སོ། དེའི་ནང་ནས་རྣམ་པ་གཉིས་ཀའི་མིང་གིས་བསྟན་གྱི་འདུག་ཨ་ལེ། དཔེར་ན་ད་ལྟ་ལ་ཏིན་རྨོངས་པ་སེལ་བྱེད་རེད་དེ་ཁོ་ལ། ཆོས་ཅན། རེད། སྡུག་བསྔལ་ཆོས་ཅན། སྡུག་བསྔལ་ཆོས་ཅན། བྱས་མི་རྟག་གཉིས་ཁྱད་པར་ག་རེ་ཡོད། སྡུག་བསྔལ་འདུ་བྱེད་ཆོས་ཅན། བྱས་མི་རྟག་ལ་གཉིས་ལ། ཁྱད་པར་ཡོད་མ་རེད། སྡུག་བསྔལ་འདུ་བྱེད་ཆོས་ཅན། བྱས་པ་མི་རྟག་པ་གཅིག་རྟོགས་ན་གཅིག་རྟོགས་པས་ཁྱབ་མ་རེད། སྡུག་བསྔལ་འདུ་བྱེད་ཆོས་ཅན། བྱས་པ་མི་རྟག་པ་ལ་ཁྱད་པར་ཡོད། གཅིག་རྟོགས་ན་གཅིག་རྟོགས་པས་ཁྱབ་པ་ཡོད། རྒྱུ་མཚན་ལ་ཁྱད་པར་ཡོད་རེད། མུ་བཞི་དངོས་གཞི་འགལ་བ་དོན་གཅིག་གོ་ཁྱད་པར་ག་རེ་ཡོད། ཕྲ་རགས་ཁྱད་པར་ཡོད། མང་པོ་མ་གསུངས་ཟེར། མང་པོ་མ་གསུངས། དྲི་བ་དྲི་བ་ཡོད། མུ་བཞི་དངོས་གཞི་འགལ་བ་དོན་གཅིག་གོ་ཁྱད་པར་ག་རེ་ཡོད། དེ་ནི་དེ་ཅི་ཡིན་པ། འགལ་བ་ཡིན་ཟེར་མཁན། འགལ་བ་ཡིན། འགལ་བ་ཡིན་མ་རེད། དེ་སོང་བ། དེ་སོང་བ། འགལ་བ་ཡིན། འགལ་བ་རེད། བྱས་མི་རྟག་གཉིས་འགལ་བ་ཡིན་པར་ཐལ། འགལ་བ་ཡིན་པར་ཐལ། འདོད་ཟེར། བྱས་མི་རྟག་གཉིས་འགལ་བ་ཡིན་པར་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་ཤེས་པ་དང་། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་ཤེས་པ་དང་། ཡིན་ཡིན་ཡིན། ད་ཐོ་ཐོ་ས་མ་རེད། རེད་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་དེ་གཉིས་ཀ་ཡིན་གྱི་ཡིན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བྱས་པ་མ་ཡིན་པར་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་དང་། སེ་སེ་སེ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་དང་། དེའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་གཉིས་འགལ་བ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། དེ་དུས་ཡོད་པར་ཐལ། འདོད། ཨོ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་དེ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཆོས་ཅན། ཕྲ་མོ་དེ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་རེད། སྐད་ཅིག་མ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་པར་ཐལ། ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་པར་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་པར་ཐལ། དེའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་དེ་ཡང་། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་པར་ཐལ། འདོད། མེད་མེད། ག་རེ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་དེ་ཆོས་ཅན། ཡ། མི་རྟག་པ་ཕྲ་མོ་ཡིན་པར་ཐལ། ཅིའི་ཕྱིར། ཚ། ཚ་དགོས། ཚ། ཡ། དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་དེ་ལ་གེགས་ག་རེ་བ་རེད། དེའི་ཁྱད་ཆོས་སུ་གྱུར་པའི་བྱས་པ་དང་། ཡ། མི་རྟག་པ་གཉིས་འགལ་བ་ཡིན་པའི་རྒྱུ་མཚན་དེ། ཡ། དེའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་ན། ལྐོག་གྱུར་ཡོང་དགོས་རྒྱུ་མཚན་མ་ཡིན་པར་ཐལ། ཅིའི་ཕྱིར། ཚ། ཚ། ཚ་རེད་སོང་། རེད་རེད་མ་སོང་། ཚ། ད་དེའི་ཁྱད་ཆོས་སུ་གྱུར་པའི་ཡ་སྐད་ཅིག་མ་དེ་ཆོས་ཅན་རེད་བ། དེ་དང་ཡ་དེ་མི་རྟག་པ་གཉིས་འགལ་བ་ཡིན་པར་ཐལ། འདི་དུས་ཡ་དང་པོ། རེད། ཚ། འདི་མ་ཡིན་པར་ཐལ། དེ་མཚན་མཚོན་ཡིན་ཕྱིར། མ་རུ་ཡ་ད། མཚན་མཚོན་ཡིན་ཕྱིར། ད་མ་རུ། ཨོ་དེ། དེ་འདྲ་རེད་བས། རེད། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཆོས་ཅན་མེད་པར་ཐལ། རེད། མཚན་ཉིད་ཡོད་པར་ཐལ། དེའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་དེའི་ཕྱིར། མ་རུ། མ་རུ། ཡིན་པར་ཐལ། སྤྱིར་སྐད་ཅིག་མ། སྤྱིར་མི་རྟག་པའི་མཚན་ཉིད་ཡིན་ཕྱིར། མ་རུ། མ་རུ། ཕྱིར། མ་རུ། མ་རུ། མཚུངས་པའི་ཕྱིར། མ་རུ། མ་ཡིན་ན། ཡ། དོན་དེ་ཆོས་ཅན་རྟགས་ཀྱིས་སྟོང་པའི་མཉན་བྱ་དེ། ཡ། དོན་དེ་ཆོས་ཅན་རྟག་པར་སྟོང་པའི་ཡ་སྒྲ་ཡི་མཚན་ཉིད་པར་སྒྲུབ་ཆོག་ལའོ། སྒྲུབ། དོན་དེ་ཆོས་ཅན་རྟག་པར་སྟོང་པའི་མཉན་བྱ་དེ། དོན་དེ་ཆོས་ཅན་རྟག་པར་སྟོང་པའི་སྒྲ་ཡི་མཚན་ཉིད་པའི་རྒྱུ་མཚན་ཁྱེར་ཤོག་དགོས་ཏེ། དགོས་པ་ད་ལྟ་ཕར་བྱ་བ་ཐོབ་པ་ཁྱད་པར་ག་ཅིག་ཡིན་ཞེ་ན། ཚ། ཚ། འདི་ཡིན་ན། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཆོས་ཅན། དེའི་ཁྱད་ཆོས་སུ་གྱུར་པའི་མི་རྟག་པའི་མཚན་ཉིད་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་གྲུབ། ཨ་མ་ངེས། རྟགས་མ་ཁྱད་ཆོས་འདྲ་མ་གྲུབ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཆོས་ཅན། མི་རྟག་པ་ཡིན་མ་ཁྱབ། མ་གྲུབ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་མ་ཁྱབ། ད་ག་རང་རེད། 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 སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་ཡ་མི་རྟག་པ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་ན་སྡུག་བསྔལ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་མ་ཁྱབ་ཟེར་བ། ལགས་སོ། ག་རེ་བྱ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་པར་ཐལ། རེད། སྡུག་བསྔལ་བདེན་པའི་ཁྱད་ཆོས་ཡིན་པར་ཐལ། པའི་སྐད་ཅིག་མ་མ་ཡིན་པར་ཐལ། ཅིའི་ཕྱིར། ཁྱད་ཆོས་སུ་མ་གྱུར་པའི་སྐད་ཅིག་མ་ཡིན་པའི་ཕྱིར། རྟགས་མ་གྲུབ། ཁྱད་ཆོས་མ་ཡིན་པའི་སྐད་ཅིག་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱད་ཆོས་མ་ཡིན་པའི་སྐད་ཅིག་མ་མེད་པར་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་སྐད་ཅིག་མ་ཡིན། ཁྱད་ཆོས་མ་ཡིན་པའི་སྐད་ཅིག་མ་མེད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཞོ། ཨོ་དེ་ལས་ཉེར་ལེན་ཕུང་པོ་ཆོས་ཅན། འོ་ཚ། སྡུག་བསྔལ་བདེན་པའི་ཁྱད་ཆོས་ཡིན་པའི་སྐད་ཅིག་མ་མ་ཡིན་པར་ཐལ། འོ་ཚ། སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྐད་ཅིག་མ་མ་ཡིན་པར་ཐལ། འོ་ཚ། ཡ། ཨ་ལས་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྐད་ཅིག་མ་ཡིན་ན། སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་ཡིན་མ་ཁྱབ། ཉེར་ལེན་གྱི་ཕུང་པོ་ཆོས་ཅན་ཟེར་རྒྱུ་མ་ཡིན་པར་ཐལ། ཨ་རེ་མ་ཡིན། དེ་ཆོས་ཅན་ཟེར་ན་ང་ཚོ་ལ། ཡིན་ཕྱིར། ངེས་པ་ངེས་པ་ངེས་པ། ངེས་པ་མ་ཡིན་པར་ཐལ། ལ་ཅི་མ་བྱུང་ཟེར། ལ་ཅི་མ་བྱུང་། མ་ཡིན། མ་ཡིན། འདོད། ལ་ཅི་མ་བྱུང་ཟེར། ངེས་པ་ཡིན། ངེས་མ་ལས་ལས། སྐད་ཅིག་མ་ཡིན་པར་ཐལ། འདོད། ཁྱོད་དང་ནི་ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་སྐད་ཅིག་མ་ཐོབ་པའི་ཁྱབ་པ་དང་། ཅིའི་ཕྱིར། ཁྱབ་པ་དང་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་སྐད་ཅིག་མ་ཡིན་པའི་ཕྱིར། ཁྱབ་པ་མ་ཡིན། ཁྱབ་པ་ཡོད་པ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་མི་རྟག་པ་ཡིན། ཁྱོད་དང་ནི་སྡུག་མི་རྟག་པ་ཐོབ་པའི་ཁྱབ་པའི་ཕྱིར། ཁྱབ་པ་མ་ཡིན། རྣམ་པ་ཀུན་ཏུ་འཛོམས་པའི་ཕྱིར། རྟགས་མ་གྲུབ། ཨ་ཅེ། དེ་དང་མི་རྟག་པ་ཨ་ཅེ། ཁྱོད་ཀྱི་མི་རྟག་པ་ཟེར་ནས། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་ན། སྐད་ཅིག་གི་མྱོང་བ་ཕྲ་མོ་དེ་ལ་སྦྱར། དེ་མེད་པར་མི་རྟག་པ་ལ་སྦྱར་རེད། དེ་ན་ནི་སྐད་ཅིག་མ་ཟེར་ཡང་མྱོང་བ་ཕྲ་མོ་ལ་སྦྱར་དགོས་པར་ཐལ། ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་ན། འོ་ན་སྐད་ཅིག་མ་ལ་སྦྱར་དགོས་ཏེ། སྐད་ཅིག་མ་ལ་དགོས་མ་རེད། འོ། སྐད་ཅིག་མ་ལ་སྦྱར་དགོས་ཏེ་ཟེར། སྐད་ཅིག་མ་ལ་སྦྱར་མི་དགོས་ཏེ། དེ་དུས་བྱས་པ་དང་དེ་ཆོས་ཅན་ལ་སོགས་པ་སྐད་ཅིག་མ་བྱས་པ་སྐད་ཅིག་མ་ཡིན། ཡང་བྱས་པ་བལྟས་པ། ཡང་བྱས་པ་བལྟས་པ། མི་རྟག་པ་ཟེར་ཡ་དེ་སྐད་ཅིག་མ་ཡིན་པ། གི་ཁྱད་ཆོས་ཡང་ཡོད་མ་རེད། ཡ་སྡུག་བསྔལ་བདེན་པའི་ཁྱད་ཆོས་མ་ཡིན་པར་ཐལ། ད་ཁྱོད་རང་ཉན་ཡ། བྱས་པ་ཞིག་སྡུག་བསྔལ་བདེན་པའི་ཁྱད་ཆོས་མ་ཡིན་པར་ཐལ། རེད་རེད་རེད། ཅིའི་ཕྱིར། མ་ཡིན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་མ་ཡིན་པར་ཐལ། རེད་རེད། ད་ཁྱོད་ཡིན་ན་ད། ཅིའི་ཕྱིར། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་པས་མ་ཁྱབ། བྱས་པ་ཡང་ཁྱོད་མ་ཡིན་པར་ཐལ། ཅིའི་ཕྱིར་རེད་ཡ། ད་ཅིའི་ཕྱིར་ཡིན་ན་ཚར་རོ། བྱས་པ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་པར་ཐལ། འདོད། སྡུག་བསྔལ་བདེན་པའི་ཁྱད་ཆོས་ཡིན་པར་ཐལ། འདོད། ཁ་བྱས་པ། ད་ཡིན་ན་འདོད་ལ་མིན་ཡིན་ན་འདོད། སྡུག་བསྔལ་བདེན་པའི་ ཁྱད་ཆོས་ཡིན་ན་སྡུག་བསྔལ་བདེན་པའི་ཁྱད་ཆོས་ཡིན་པས་ཁྱབ་ཐལ། དབང་པོ་ཡིན་ན་སྡུག་བསྔལ་བདེན་པའི་ཁྱད་ཆོས་ཡིན་པས་ཁྱབ་ཐལ། མ་ཁྱབ། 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 ཡ། བྱས་པ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་ཡིན་པར་ཐལ། བྱས་པ་ལ་སྐྱོན་བྱ་ཅན། ངས་དེ་རིང་གི་བྱས་པ་ཆོས་ཅན། མ་རེད་མ་རེད། བྱས་པ་ཆོས་ཅན་ལ་རང་ཚོར་མ་ཁྱབ། དོན་ལ་ནས་གར་ཅིག་ཀྱང་བྱ་ཟིན། བྱས་པ་སྡུག་བསྔལ་བདེན་པའི་ཁྱད་ཆོས་མ་ཡིན། ཁྱད་ཆོས་མ་ཡིན་ན་དེ་ངས་དེ་རིང་སྐྱོན་བྱ་ནས་མི་རྟག་པ་དེ་ཡིན་མ་ཁྱབ། དེ་ངས་དེ་རིང་གི་བྱས་པ་ཆོས་ཅན་ལ། གང་དེར་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་ན། ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་མ་ཁྱབ་ཞོག། དེ་ངས་དེ་རིང་གི་བྱས་པ་ཆོས་ཅན། ད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པ། སྡུག་བསྔལ་བ་ཤེས་པ་ཆོས་ཅན་ཡིན་ཟེར་ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པ་ཡིན་པར་ཐལ། མི་རྟག་པ་ཡིན་པར་ཐལ། མི་རྟག་པ་ཡིན་པར་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པ་མི་རྟག་པ་ཡིན་པར་ཐལ། ཅིའི་ཕྱིར། སྡུག་བསྔལ་བདེན་པའི་ཁྱད་ཆོས་གང་ཞིག་མི་རྟག་པ་ཡིན་པའི་ཕྱིར། སྡུག་བསྔལ་བདེན་པའི་ཁྱད་ཆོས་གང་ཞིག་མི་རྟག་པ་ཡིན་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་པས་མ་ཁྱབ་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་གང་ཞིག་སྐད་ཅིག་མ་ཡིན་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་ཕྱིར། ད་ཤེས་ན། མི་རྟག་པ་ཟེར་བ་སྐད་ཅིག་ཕྲ་རགས་ལ་སྐད་ཅིག་རགས་པ་ལ་སྐད་ཅིག་ཕྲ་མོ་ལ་སྐད་ཅིག་མ་རགས་པ་ལ་ཕྲ་མོ་ལ་སྦྱར། ངེས་པ་རེད་ས་སོང་ཨ། ང་ངེས་པ་རེད་ས་སོང་ཨ། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་གང་ཞིག་བྱས་པ་ཡིན་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བྱས་པ་ཡིན་པས་ཁྱབ་ཕྱིར། ད་མ་རེད། ཞོག། རྟགས་མ་འགྲོ་ངེས་ཞོག་ད་ལབ། ག་ལས་ག་ལས། ཞོག། རྟགས་མ་འགྲོ་ལ་ངེས་ཞོག། རྟགས་མ་འགྲོ་ལན་ངེས་སུ་རེད། གོ་ནས་ལན་རྒྱག་ཡིན་གྱི་རེད་བ། མ་གོ་ནས་རྟགས་མ་འགྲོ་ལབ་ཤེས་ཀྱི་མ་རེད་བ། མ་རེད། ཡག་པོ་ཚིག་བྱ་ཚིག་ཡག་པོ་ཞིག་ལབ་སྐད་ཆ་ཡིན་ད་ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་གང་ཞིག་བྱས་པ་ཡིན་ན་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བྱས་པ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་འདུག། ཁྱབ་མི་འདུག་ཨ། སྡུག་བསྔལ་བདེན་པའི་ཁྱད་ཆོས་གང་ཞིག་བྱས་པ་ཡིན་ན་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བྱས་པ་ཡིན་པས་ཁྱབ་ཕྱིར། སྡུག་བསྔལ་བདེན་པའི་ཁྱད་ཆོས་གང་ཞིག་མི་རྟག་པ་ཡིན་ན་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་པས་ཁྱབ་ཕྱིར། རྟགས་མ་གྲུབ། ད་ག་རེ་བྱེད་རེད། ཤེས་ན་དེ་ངས་དེ་རིང་མི་རྟག་པ་ཟེར་ཏེ་སྐད་ཅིག་ཕྲ་མོ་ལ་བརྟེན་ནས་འཇུག་པ་རེད། དེའི་སྐད་ཅིག་བྱས་པ་དེའི་སྐད་ཅིག་མ་ཟེར་དེ་ལ་བརྟེན་ནས་མ་རེད། མི་རྟག་པ་ཟེར་ཏེ་བ། མི་རྟག་པ་ཟེར་ཏེ་བ། ག་རེ་བྱེད་ན་ག་ལ་ཡིན། དེ་ངས་དེ་ཆོས་ཀྱི་མི་རྟག་པ་ཟེར་ཏེ་སྐད་ཅིག་ཕྲ་མོ་ལ་བརྟེན་ནས་མི་རྟག་པ་ཕྲ་མོ་སྦྱར་བཞག་པ་རེད། ད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པ་ཟེར་ཏེ་ཡིན་ཕྱིར། སྐད་ཅིག་མ་ཡང་རྟགས་མ་རེད། ཡིན་པ་རྣམ་པ་ཀུན་ཏུ་མཚུངས་ཕྱིར། ད་ཤེས་སོང་སྟེ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་མི་རྟག་པ་མི་རྟག་པ་མཚུངས་ཕྱིར། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་ན་མི་རྟག་པ་ཕྲ་མོ་ཡིན་དགོས་འདུག་ཨ། ཡིན་དགོས་ཀྱི་འདུག་ཨ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྐད་ཅིག་མ་ཡིན་ཡང་སྐད་ཅིག་མ་ཕྲ་མོ་ཡིན་དགོས་ཕྱིར། ཡང་བྱས་པ་ཞིག་ལ་དེའི་བྱས་པ་ལ་བརྟེན་པའི་མཚུངས་པའི་ཕྱིར། རྒྱུ་མཚན་གྱི་རྒྱུ་མཚན། དེ་དང་མི་རྟག་པ་ཟེར་ཏེ། དེ་ངས་རྣམ་པ་བཞི་གསུངས་ཏེ་མི་རྟག་པ་ཟེར་ཏེ་སྐད་ཅིག་ཕྲ་མོ་ལ་བརྟེན་ནས་འཇུག་པ་རེད། དེ་ལ་སྒྲོ་བཏགས་ཡང་ནི་ངོ་ཤེས་མང་པོ་སླེབས་ཆོག་རེད། ལོག་ཕྱོགས་ཤེས་པའི་འཛིན་པ་པའི་ཁ་ཁ་ར་ཐར་པ་ཡོད་མེད་རེད། དེ་ལ་ང་ཚོ་སྟོང་ཉིད་16་དང་20་བཤད་ཡ་ཡོད་རེད་བ། ད་དེ་ལ་གཞུང་ནས་བཤད་ན་རེད་བ། སྟོང་ཉིད་16་དང་20་བཤད་ཡོད་རེད་བ། ལ་ཕྱི་རྒྱུད་ཤེས་ཡོད་རེད། བདེན་པ་ཡོད་པ་ཡིན་ན་བདེན་པ་ཡོད་རེད་བ། སྡུག་བསྔལ་བདེན་པའི་ཁྱད་ཆོས་ ཁོ་ཚོ་བདེན་ཞེན་ཆེ་ཆུང་བ་དེ་ཁོ་ན་ཤེས་མི་འདྲ་ཤེས་ཡོད་རེད། རྩ་བའི་ཁྱད་ཆོས་སྟོང་ཉིད་དང་བྱ་བ་ཡིན་ད་བས། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་བདག་མེད་ངེས་པ་ཡིན་ན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་པ་མ་ཡིན་པར་ཐལ། མ་ཡིན་པར། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་པ་མེད་ཕྱིར། དེ་ཡང་ན་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་ན་སྡུག་བསྔལ་མ་ཡིན་པའི་ཕྱིར། དེ་ལྟར་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཡིན་ན་སྡུག་བསྔལ་མ་ཡིན་པའི་ཕྱིར་དང་། མ་ཁྱབ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ཆོས་ཅན། སྡུག་བསྔལ་བ་ཡིན་པར་ཐལ། ཅི་སྟེ་རེད་ན། སྡུག་བསྔལ་བ་ཡིན་པར་ཐལ། སྡུག་བསྔལ་བདེན་པ་ཡིན་པར་ཐལ། མི་རྟག་པ་དེ་འདོད། མི་རྟག་པ་ཞིག་སྡུག་བསྔལ་བདེན་པ་ཡིན། ཁྱད་ཆོས་མི་རྟག་པ་ཡིན་ཁྱད་ཆོས་མེད་པ་འདོད། ཅི་ཟེར་ན་ཉེར་ལེན་གྱི་ཕུང་པོ་མི་རྟག་པ་ཆོས་ཅན། སྡུག་བསྔལ་བདེན་པ་ཡིན་པར་ཐལ། དེ་འདྲ་གསུང་གི་ཡོད་ན་ད་ཆོས་ཅན་གང་ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་དང་སྡུག་བསྔལ་བ་དང་ཚོར་བ་དང་བདག་མེད་སྒྲུབ་པའི་ཆོས་ནི་མེད་པར་ཐལ། ཨ་ཤོག་མི་རྟག་དང་བདག་མེད་འགལ་བ་རེད། ཨོ་རང་འགལ་བ་རེད་པ། མི་རྟག་པ་དང་འགལ་བ་མ་རེད། ཡང་ཁྱེད་རང་ཚོ་མི་རྟག་པ་ཡིན་ན་ཁོའི་དུ་སྐད་ཅིག་གཅིག་ཙམ་གྱི་ང་ཚོས་བྱས་ཏེ་བཞག་གི་ཡོད་རེད་པ། ང་དེ་འདྲའི་ཁྱད་ཆོས་མི་རྟག་པ་ལབ་དུས་གང་ལ། རེད་པ། ད་དེ་ཡིན་དུས་གང་ལ་ཆོས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་མི་རྟག་པ། སྡུག་བསྔལ་བ། སྟོང་བ། བདག་མེད་སྡུག་བསྔལ་ཁྱོད་མེད་དང་། དེའི་ཕྱིར། དེའི་ཕྱིར། ད་ཅི་ཡང་ལས་འདུག་ད་ཅི་ཡང་ལས་འདུག་ད་ཅི་ཡང་ལས་འདུག་མི་རྟག་པ་ཡིན་པའི་དུས་ཉེ་བ་སྟོང་བའི་བདག་མེད་དུ་ཡོད། དེ་གི་ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་མི་རྟག་པར་སྒྲུབ་པའི་རིགས་པ་ཡོད་པ་དང་། ཁོ་ཡར་ཞུ་དགོས་པ་ཡིན། ཅིའི་ཕྱིར། ཅིའི་ཕྱིར། དེ་ནི་ཁྱད་ཆོས་གྱུར་པའི་མི་རྟག་པ་ཡིན་ཏེ་ཟེར་འདོད་ཀྱི་མ་རེད། མི་རྟག་པ་ཡིན་ཏེ་ཟེར་འདོད་མི་དགོས། ངས་རྒྱུ་དེ་ངས་རྒྱུ་ཆོས་ཅན་མི་རྟག་པ་སྒྲུབ་པ་རེད། ད་ཅི་ཡང་ཁོ་ལ་དུས་ཉེ་བ་ཡིན་ཏེ་རེད་མ་ཟེར་བའི་ཕྱིར་ན་ངས་དུས་ཆོས་ཅན་མི་རྟག་པ་སྒྲུབ་པ་རེད། ཁོ་རང་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་པ་ལས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྡུག་བསྔལ་བ་སྒྲུབ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྡུག་བསྔལ་བ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་པ་སྒྲུབ་པ་ཡིན་པར་ཐལ། མ་ཡིན་པར་ཐལ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཏེ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་བདག་མེད་ཅེས་གསུངས་ཏེ་མ་ཡིན་པར་ཐལ། གསུངས་ཏེ་ཡིན་པར་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་བདག་མེད་དེ་ལ་སྔ་མ་སྔ་མ་བསྒྲུབ་བྱ་དང་ཕྱི་མ་ཕྱི་མ་བསྒྲུབ་བྱ་བྱ་རྒྱུ་ཡིན་པར་ཐལ། ཡིན་པར་ཐལ། ཡོད། ཡིན་པར་ཐལ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྡུག་བསྔལ་བ་ལས། ཡ་སྡུག་བསྔལ་བདེན་པའི་ཁྱད་ཆོས་བདག་མེད་པར་སྒྲུབ་བདེ་བ་ཡིན་པར་ཐལ། དེ་རྟགས་བཀོད་ནས་སྒྲུབ་དགོས་ཡོད་མ་རེད། དེ་རྟགས་བཀོད་ནས་སྒྲུབ་དགོས་ ཆོས་སུ་སྒྲུབ་བྱེད་རིགས་པ་མ་ཡིན་པར་ཐལ། ཆོས་སུ་དེ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཏེ། ཡ་སྔ་མ་སྔ་མ་བསྒྲུབ་བྱ་དང་ཕྱི་མ་ཕྱི་མ་བསྒྲུབ་བྱ་བྱ་རྒྱུ་མ་ཡིན་པར་ཐལ། ག་རེ་བྱ་རྒྱུ་རེད། རེད་རེད་རེད། ཡ། ཡོངས་སུ་ལེན་པའི་རིམ་པ། ཚིག་འདི་གི་ཚིག་འདི། དེ་ཕྱིར་མི་རྟག་དེའི་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ག་གསུངས་ཡོད། ཡོངས་སུ་ལེན་པའི་རིམ་པ། ཡི་གེ་སོགས་ཅི་ཟེར་དང་། རེད་བ། ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ་མི་རྟག་ཅེས་ཡིན་ཞེས་ཟེར་རྟགས་དེ། ཡང་ཟག་བཅས་ཉེར་ལེན་ཕུང་པོ་དེ་ན། སྡུག་བསྔལ་བདེན་པའི་ཁྱད། མི་རྟག་པ་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་ཕྲ་མོ་དེ་ཡིན་ཆགས་དང་། ཅིའི་ཕྱིར། མི་རྟག་པ་ཡིན་ཕྱིར། ཅིའི་ཕྱིར། ཅིའི་ཕྱིར། ཕྲ་མོ་དེ་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ཅིའི་ཕྱིར། ཕྲ་མོ་དེ་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། ཕྲ་མོ་དེ་སྒྲུབ་པ་ལ་ཁྱབ་པ་མེད་པའི་ཕྱིར། མ་ཡིན་པར་ཐལ། རྟགས་ཡིན་གསལ་བ་དེ་མ་ཁྱབ་པའི་ཕྱིར། མ་ཁྱབ་ན་གསལ་བ་དེ་མི་རྟག་པ་ཕྲ་མོ་དེ་མ་ཆགས་དང་། ཅིའི་ཕྱིར། དེ་ལྟར་ན་རྟགས་རེས་འགའ་བ་དེ་དེ་འདྲའི་དེ་ཡ་ཁྱད་ཆོས་མི་རྟག་པ་ཕྲ་མོ་དེ་ལ་ཁྱབ་པ་ཡོད་ཐལ། ཅིའི་ཕྱིར། མི་རྟག་པ་ཁོ་རང་རེད་མ་རེད། མི་རྟག་པ་ཁོ་རང་རེད་ཟེར། མི་རྟག་པ་དེ་ཕྲ་མོ་ མ་ཡིན་ན་ཤེས་རབ་ད་ཅི། ཡ་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་དང་། ཡ་སྡུག་བསྔལ་བདེན་པའི་ཁྱད་ཆོས་སྐད་ཅིག་མ་གཉིས་ཚུར་ཁྱབ་པ་དགོས་ཀྱི་ངེས་ཀྱི་མ་རེད་ལབ་འདུག་བ། རེད་རེད་རེད། ཇི་ལྟར་མི་ངེས་ཏེ། ཡ་ག་རེ་ཟེར་ན་སྐད་ཅིག་མ་དེ་ཡིན་ན་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་ཕྲ་མོ་དེ་ཡིན་མ་ཁྱབ་ལབ་འདུག་བ། ཨོ་དེ་རེད། ཨོ་དེ། དེ་ལྟར་ད་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་རེས་འགའ་བ་དེ་ཡིན་ན་ཡང་ཡ་ད་གི་ཡ་སྒྲུབ་རྒྱུ་གི་མི་རྟག་པ་ཕྲ་མོ་དེ་ལ་ཁྱབ་པ་མེད་ཐལ། ཡོད་མ་རེད། ཡོད་མ་རེད། ཁྱབ་པ་མེད་ན་ད་དེ་ལ་ཁྱབ་པ་མེད་ཐལ། ཡོད་མ་རེད། ཡོད་མ་རེད། སྒྲུབ་བྱེད་རིགས་པ་ཡང་དག་མ་ཡིན་པར་ཐལ། ཟག་བཅས་ཉེར་ལེན་ཕུང་པོ་དེ་དང་མི་རྟག་པ་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་ཕྲ་མོ་དེ་སྒྲུབ་བྱེད་ཀྱི་མི་རྟག་པ་ཕྲ་མོ་ཡིན་མཁན་གྱི་ཁྱབ་པ་ཡིན་དེ་གི་རྟགས་དེ་མེད་ཐལ། ཡོད་རེད་ཡོད་རེད། འོ་དེ་བཀོད་ཤོག་མི་རྟག་པ་ཡིན་ཏེ། ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ། ད་ཟེར་ཟེར་ཟེར། ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ་ཞེས་པའི་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་ཕྲ་མོ། དྲུག་རེད། སྒྲུབ་བྱེད་ཀྱི་རིགས་པ་དེ་ལ་རྟགས་དེ་ནི་གསལ་བ་ཡིན་གྱི་ཁྱབ་པ་ཡོད། ཡོད། ཡོད་ན་དེ་ནི་གསལ་བ་དེ་ལ་མི་རྟག་པ་ཕྲ་མོ་དེ་ཨ་ཤ། ཤ། ཡང་ན་དེ་ནི་ཕྲ་མོ་དེ་ལ་ཁྱབ་པ་ཡིན་གྱི་རྟགས་ཡོད་ཐལ། ཡོད་རེད། ཡོད། རེད་མ་རེད། ཡོད་ན་ད་དེ་རེས་འགའ་བ་དེ་ཆོས་ཅན། སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་ཕྲ་མོ་དེ་ཡིན་པར་ཐལ། ཁྱབ་པ་ངེས་ས་གི་ཕྲ་མོ་དེ་ཡིན་ཕྱིར། ཁྱབ་པ། ཁྱབ་པ་དེ་ཡིན་ན་མ་ཡིན་པའི་ཁྱབ་པའི་ཕྱིར། ད་ཁྱེད་རང་ཚོ་བྱས་ན། ཁྱབ་པ་མ་ཡིན། རྟགས་དེ་ཡིན་ན་གསལ་བ་དེ་མ་ཡིན་པའི་ཆ་དང་གསལ་བ་དེ་མིན་ཕྱིར། ཁྱབ་པ་ཕྲ་མོ་དེ་བཞག་གང་ཅི། ཡ་དེ་འདྲའི་རྟགས་དེ་རེས་འགའ་བ་དེ་བཀོད། དེ་གསལ་བ་མི་རྟག་པ་ཕྲ་མོ་དེར་ཁྱབ་པ་མེད་ཕྱིར། ཁྱབ་པ་མི་འགྱུར། ད་ཆོས་ཅན་མི་རྟག་ཞེས་པ་ཡིན་ན་མི་རྟག་ཡིན་ན་ཁྱབ་པ་མི་རྟག་པ་ཡིན་ན་ཁྱབ་པ་མི་རྟག་པ་ཕྲ་མོ་དེ་རྟགས་ཡིན་ན་མི་རྟག་པ། ད་དུས་ཀྱི་ཆོས་ཟེར་བ་དེ་ད་ནི་ཞེ་མེད་ཕྲ་མོ་དེ་རེད་དེ་ཡིན་ན་གཏན་མིན་ན་མི་རྟག་ཕྲ་མོ་ཡིན་ཁྱབ་པ་འགྱུར་མ་རག་གི། ཡེ་ཤེས་ལགས། མི་རྟག་པ་ཡེ་ཤེས་ལགས། ཡེ་ཤེས་ལགས་ན་ག་ཉེར་ལེན་གྱི་ཕུང་པོ་ཆོས་ཅན། ཡོད་པ་ཆོས་ཅན། བདེན་པ་མེད་དེ་གཏན་མིན་ཡིན་པའི་ཕྱིར། གང་དུ་ཡིད་ཆེས་སོ་ཡ་དེ་བདེན་མེད་ཕྲ་མོ་རེད་དེ་ཡིན་ན་གཏན་མིན་ཡིན་བདེན་མེད་ཕྲ་མོ་ཡིན་ཁྱབ་པ་འགྱུར་མ་རག་གི། མི་རྟག་པ་ཡིན་ཏེ་རེས་འགའ་ཞིག་ཡིན་ཞེས་ཟེར་བ། རེད་པ། ད་ཅི་ཡང་འོང་དུས་ཙམ་པ་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་མི་རྟག་པ་སྒྲུབ་པ་རེད་ལབ་དགོས་རེད་པ། ལགས་སོ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ན་ཉེར་ལེན་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་སྒྲུབ་པ་རེད་པས། སྒྲ་ཆོས་མ་རེད། མ་ཡིན་ཏེ། སྡུག་བསྔལ་ཡིན་ཏེ་མི་རྟག་པ་སྒྲུབ་པ་དེ་ལ་མ་འཕངས་རེད་ཟེར། མ་ཡིན་ཏེ་ཟེར། ཡོད་མ་རེད། རྒྱུ་མཚན་མ་བཀོད་དང་ནི། སྒྲ་ཆོས་ཅན། རེད་པ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་པ་སྒྲུབ་པ་མ་ཡིན་ཏེ། སྡུག་བསྔལ་མ་ཡིན་ཕྱིར། དེ་ཡིན་ཏེ་ཡང་ནི་བྱས་པ་དེ་སྡུག་བསྔལ་མ་ཡིན་ཕྱིར། ད་ནི་ཟ་ཡིན་ཡང་ག་ས་ག་ས་སྒྲ་དེ། མི་རྟག་སྟེ་བྱས་པ་ཡིན་ཕྱིར། ཨོ་ད་དེ་མ་ཡིན་ཟེར་ད། སྒྲ་ཆོས་ཅན་ཟག་བཅས་མ་ཡིན་པར་ཐལ། བཅས་མ་ཡིན་པར་ཐལ། ཡ་ལ་ཟག་བཅས་ཟག་མེད་མང་པོ་རེད། ཡ་རོ་ལོ་རེད། ཟག་བཅས་ཟག་མེད་རེད། ཡིན་པར་ཐལ། ཡ་ཆོས་ལ་དམིགས་ནས་ཉོན་མོངས་འཇིགས་རུང་གི་དམིགས་པ་ཡིན་པའི་ཕྱིར། རོ་ལོ་རོ་ལོ། ཉོན་མོངས་འཇིགས་རུང་གི་དམིགས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་རེད་པ། རང་ལྡོག་རེད། རང་ལྡོག་རེད། བྱས་ཙང་རེད་པ་ཟེར། རང་ལྡོག་རེད། བུམ་པ་ཆོས་ཅན་ཟེར་དུས་ཙམ་པ་སྡུག་བསྔལ་བདེན་པ་ཡིན་པ་རང་ལྡོག་རེད་པ། རེད། གཞི་གྲུབ་ན་ཟག་བཅས་ཟག་མེད་གང་ཡིན་པ་མ་ཁྱབ་ཐལ། གཞི་གྲུབ་ན་ཟག་བཅས་ཟག་མེད་གང་རུང་ཡིན་པས་ཁྱབ་ཀྱི་མ་རེད་པས་ཟེར་ན་རང་ལྡོག་རེད་པ། ད་དེ་རེད་ད། ད་དེ་རེད། གཞི་གྲུབ་ཟག་བཅས་ཟག་མེད་གང་རུང་ཡིན་པས་མ་ཁྱབ་ཐལ་ཟེར་དུས་ཙམ་པ་རང་ལྡོག་རེད་པ། གཞི་གྲུབ་ན་ཟག་བཅས་ཟག་མེད་མ་རེད། རང་ལྡོག་མ་རེད། བུམ་པ་ཆོས་ཅན། སྒྲ་ཆོས་ཅན། ཀ་བ་ཆོས་ཅན་ཟེར་ན་དེ་ཚོ་གང་ག་རང་ལྡོག་རེད་དོ། ད་མཚན་གཞི་དེ་འདྲའི་ཁོ་ན་རང་ལྡོག་ཏག་ཏག་ཟག་བཅས་ཟག་མེད་གང་ཡང་མ་རེད་པ་ཟེར། ཟག་མེད་གཉིས་ཀ་ཡོད་རེད། ཟེར་ཡ་ཟེར་ཡ། ཟག་བཅས་རེད་ཟག་མེད་རེད། ཟག་བཅས་མ་ཡིན་པར་ཐལ། ཟག་བཅས་དང་ཟག་མེད་གང་རུང་ཡིན་པས་ཁྱབ། ཁྱབ་ན་བུམ་པ་ཆོས་ཅན་ག་རེ་ཡིན། རང་ལྡོག་རང་ལྡོག་རེད་ཟེར་ཏེ། ཟག་མེད་ཡིན་ཕྱིར་རང་ལྡོག་ཟེར། ཆོས་ཅན་ད་རེས་དགེ་བཤེས་ཚོ་རེད་པ། ད་རེས་དགེ་བཤེས་ཚོ་ནས་ཡག་པོ་ཞིག་རྒྱབ་འདུག་ད། ཚད་མ་ཡིན་ན་དངོས་གཞི་ག་རེ་ཡིན་པས་ཁྱབ། ཚད་མ་ཡིན་ན་དངོས་གཞི་གང་རུང་ཡིན་པས་ཁྱབ་རེད། ཁྱབ་རེད་ཟེར། ཚད་མ་ཡིན་དེ་གཉིས་གང་རུང་ཡིན་ཁྱབ་པ་དེ་གཉིས་གང་ཡིན་དེ་མི་བྱེད་ཅིང་། ཚད་མ་ཡིན་དེ་གཉིས་གང་རུང་ཡིན་མ་ཁྱབ་པའི་ཕྱིར། ཞེས་ཚད་མ་དེ་གཉིས་གང་རུང་དང་གཞུང་བཀའ་ཕྱིར། ཞེས་གསུངས་པའི་ཕྱིར། གཞུང་བ་སོང་དེ་ཚོ་མཐོང་བ་སོང་། གཞུང་བཀའ་ཡི་ཕྱིར། མཐོང་བ་སོང་ཟེར། ཨེ་ཡོད་ད། ཚད་མ་ཡིན་དེ་གཉིས་གང་རུང་མ་ཁྱབ་ན་མ་ཁྱབ་ཡིན་དུ་འགྲོ་བའི་ཕྱིར། ཚད་འགྲོ་དགོས་ཏེ། ཚད་མ་ཡིན་ན་དེ་གཉིས་གང་རུང་ཡིན་པའི་ཕྱིར་ཟེར་ན་སེམས་ག་ལ་འདུག་ཁྱོད་ཡིན་དུ་བྱེད་པའི་ཨ་ནི། ཚད་མ་ལ་དངོས་གཞི་ཡིན་ཟེར་གྲངས་ངེས་ཟེར་ན་ཁྱོད་རྣམས་གཅིག་རེད་གཅིག་རེད། གྲངས་ངེས་ཟེར། ཁྱབ་ཟེར་ན་གང་པ་ཡིན་ཟེར། མ་རེད་པ་ཡ། དེ་མ་ཁྱབ་པའི་ཕྱིར་ཏེ། ཞེས་ཚད་མ་དེ་གཉིས་གང་རུང་དང་གཞུང་བཀའ་ཡི་ཕྱིར། ཁྱབ་པའི་རིམ་པ་ཟེར་ན་སོང་འདུག་ཨ། མཐོང་བ་སོང་། ཁྱབ་པའི་རིམ་པ་རེད་ད་དེ། ཞེས་མཐོང་བ་སོང་ཟེར་དེ་ཚོ། ག་རེ། ཞེས་ཚད་མ་དེ་གཉིས་གང་རུང་དང་གཞུང་བཀའ་ཡི་ཕྱིར་ཟེར་མཐོང་བ་སོང་། ཚད་མ་དེ་གང་རུང་ཁྱབ་རེད་ད། མཐོང་བ་སོང་ཟེར། ཆོས་ཉིད་དང་བཅས་པའི་རྗེས་དཔག་ཡོད་པ་ཁེགས་པ་གཉིས་སྦྱར་འདུག་ཨ། ཁྱོད་ཚད་མ་ཡིན་པ་ངེས། ཆོས་ཉིད་དང་བཅས་པའི་རྗེས་དཔག་ཡིན་པ་ཁེགས། དེ་གཉིས་ཀྱི་ཚད་མ་ལ་དངོས་གཞི་ནི་གྲངས་ངེས་རེད། དེ་ཕྱི་ར་དེ་རེད། དམ་བཅའ། ཚད་མ་ལ་དེ་གཉིས་སུ་གྲངས་ངེས་པ་ཡང་ཡིན་ཏེ། མང་ན་མི་དགོས་ཤིང་ཉུང་ན་མི་འདོད་པའི་ཕྱིར། འོན་ཀྱང་དེ་དོགས་པ་ཞིག་གསལ་པོ་ཞིག་གསུངས་ཚར། འོན་ཀྱང་ལོ་ལྟོས་སེལ་བའི་གྲངས་ངེས་ཡིན་གྱི། ཕན་ཚུན་སེལ་བའི་གྲངས་ངེས་ནི་མ་ཡིན་ཏེ། ཚད་མ་ལ་དེ་གཉིས་གང་རུང་མ་ཁེགས་པའི་ཕྱིར་ཏེ། སྤྱིར་ཚད་མ་འཇོག་དཀའ་བའི་ཕྱིར། ལོ་ལྟོས་སེལ་བའི་དབང་དུ་བྱས་ནས་ཚད་མ་ལ་གཉིས་སུ་གྲངས་ངེས་པ་རེད། དེ་ཡང་ཡིན་ཏེ། ཨ་ནི་རྒྱང་འཕེན་པའི་གི་མངོན་སུམ་ཚད་མ་གཅིག་པུ་འདོད་པ་ནི་རྩ་རིག་ག་ཐོབ་པ་ཆོས་ཅན། ཐར་པ་ཐོབ་པའི་ཚད་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། པའི་རྣམ་སྨིན་གྱི་ཕུང་པོ་དེས། རྒྱུན་གང་ཞིག་དེའི་རིགས་རྒྱུན་མ་ཡིན་པ་དེས། ཡ་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་དེས། ཡ་རིགས་རྒྱུན་གྱི་དོན་ཡིན་པར་ཐལ། རིགས་རྒྱུན་མ་ཡིན་པ་དེ། རིགས་རྒྱུན་རེད་དེ་གོ་ར་བ། རེད་བ། ཡིན་ན་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། ཡ་ཁྱོད་རང་གི་རིགས་རྒྱུན་ཟད་པའི་རིགས་མེད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཡ། ཡ། ད་ཡང་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་རིགས་ཅན་སངས་རྒྱས་ས་ལ་མི་འགྲོ་ཞེས་པའི་ཐ་མལ་པའི་ཟག་བཅས་ཉེར་ལེན་ཕུང་པོ་དེ་རིགས་ཅན་སངས་རྒྱས་ས་ལ་འགྲོ་བར་ཐལ། རང་གི་རིགས་རྒྱུན་ཟད་པའི་རིགས་མེད་པར་ཐལ། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པར་ཐལ། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། ཡོད་ཡིན་པར་ཐལ། རང་གི་རྒྱུ་ཡི་རིགས་གནས་གྱུར་གཉེན་པོ་སྟོབས་ལྡན་ཡོད་པར་ཐལ། ཁོའི་རྩ་བ་དམ་བཅའ་མ་ཁྱབ་པ་མ་བྱུང་ཟེར། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གྱི་གཉེན་པོ་སྟོབས་ལྡན་ཡོད་ན། རང་གི་རིགས་རྒྱུན་ཟད་པའི་རིགས་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། འོ་ཚ། འོ་ཚ། ཅིའི་ཕྱིར། ཡ། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གྱི་གཉེན་པོ་སྟོབས་ལྡན་ཡོད་ན། རང་གི་རིགས་རྒྱུན་ཟད་པའི་རིགས་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ། མ་ཁྱབ་ན་དེ་ལ་བ་ལྟ་ཅིའི་ཕྱིར། མ་ཡིན་པར་ཐལ། ཅིའི་ཕྱིར། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་དེ། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གྱི་གཉེན་པོ་སྟོབས་ལྡན་ཡོད་པས་དེ་ལ་བ་ལྟ་ཅིའི་ཕྱིར། ད་ཡང་ད་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱབ་པ་མེད། རྟགས་དང་ཁྱབ་པ་ཡོད་པར་ཐལ། རང་གི་རིགས་རྒྱུན་ཟད་པའི་རིགས་ཡིན་ན། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གྱི་གཉེན་པོ་སྟོབས་ལྡན་ཡོད་ན། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པས་ཁྱབ་ཐལ། ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པར་ཐལ། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ན་མ་ཡིན་པར་ཐལ། རྟགས་མ་གྲུབ་ལེ། ཁྱབ་པ་མ་བྱུང་ན་མ་ཡིན་པར་ཐལ། རེ་རེ་མ་ཐག་ཆོད། རེ་རེ་མ་ཐག་ཆོད་ད། གཙང་མ་གཙང་མ་རེ་རེ་ཐག་ཆོད་ད། སྣང་དུས་རེད་བ། རིགས་ལམ་གྱི་ཐོག་ལ་འགྲོ་དགོས་རེད་བ། རེ་རེ་བ་གཙང་མ་ཐག་ཆོད་ད། ཡ། སོ་སྐྱེ་ཐ་མལ་པའི་རྒྱུད་ལ་ཟག་བཅས་ཕུང་པོ་ཆོས་ཅན། རང་གི་རིགས་ཅན་སངས་རྒྱས་ས་ལ་མི་འགྲོ་བར་ཐལ། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པའི་ཕྱིར་ཏེ། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་སོ། མ་ཡིན་པར་ཐལ། མ་ཡིན་པར་ཐལ། འོ་ཚ། འོ་ཚ། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་ཟད་པའི་རིགས། སོ་སྐྱེ་ཐ་མལ་པའི་རྒྱུད་ལ་ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པར་ཐལ། ཅིའི་ཕྱིར། རང་གི་རྒྱུ་ཡི་རིགས་ལ་གནས་གྱུར་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། རྟགས་མ་གྲུབ། ཞིག་དེ་ལ་ནི་ཉེ་གནས་པ་རྟོག་ལྡན་ཡོད་ཞིག་ག་རེ་ཁྱབ་པ་མ་བྱུང་ལ། ཁྱབ་པ་མ་བྱུང་ན་པཎ་ཆེན་བསོད་ནམས་གྲགས་པ་ལ་ཁྱབ་པ་མ་བྱུང་ན་ཡང་ཆོས་ཀྱི་བདག་འཛིན་འབའ་ཞིག་དེ་ལ་ཆགས་དང་ཆགས་ཡིན་ཙང་ང་ཚ་ལ་བདག་འཛིན་གང་ཞིག་ཡིན་ནི་ཡིན་ནི་ཁོ་མ་མ་འགྲོ། དེ་སྐད་ཟེར་བའི་རྣམ་འགྲེལ་དགོངས་པ་རབ་གསལ་ལས། ཐ་མལ་གྱི་རྣམ་སྨིན་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་སྲིད་པའི་རིགས་ཡིན་ཏེ། རང་གི་ཆོས་ལ་རྒྱུད་ལ་གནོད་བྱེད་ལྟ་བུ། རང་སྒྲ་རང་སྒྲ། ཚུལ་ཏེ། རང་སྒྲ་ཞུ་རང་སྒྲ། ཀྱི་ཆོས་གང་ཞིག་དེ་ལ་གནོད་བྱེད་ལྟ་བུ་པའི། རང་སྒྲ་རང་སྒྲ། གང་ཟག་གི་བདག་འཛིན་ཆོས་ཅན་གང་། ཡིན་ལུགས་ཆོས་ཅན་ཕུང་པོའི་རྡུལ་ཕྲ་མོ་མ་ཡིན་པར་ཐལ། དེའི་ཕྱིར། དེ་རེད། སྤང་བྱ་རེད་བ། ཕུང་པོའི་རྡུལ་ཕྲ་མོ་རེད་བ། ཁྱབ་པ་མ་བྱུང་། ཕུང་པོའི་རྡུལ་ཕྲ་མོ་ནས་སྐྱོན་ཟད་པའི་ཟད་པ་ཡོད་རེད་བ། རེད་རེད། སྐྱོན་རིགས་འདྲ་དང་རིགས་རྒྱུན་གཉིས་ཀ་སྤང་བྱ་རེད་བ། རིགས་འདྲ་ཡིན་དེ་སྤང་བྱ་མ་རེད། ཡ་རེད་སྤང་བྱ་མ་རེད། མ་རིག་བག་ཆགས་ཀྱི་ས་བོན་འཕེན་པའི་སྐབས་སུ་ཡིན་གྱི་རང་གི་རིགས་འདྲ་བ་དེ་འགྲོ་བ་དང་། ཡོད་ཟེར། འགྲོ་གི། ཡིན་ལུགས་ཡང་འགྲོ་མཁན་ཅིག་ཡོད་བ་དང་། རིགས་འདྲ་ཅིག་འགྲོ་གི། སངས་རྒྱས་ས་ལ་འགྲོ་མཁན་ཡིན་ལུགས་ཅིག་ཡོད་བ་དང་། ཡོད་ཡོད་ཡོད། ཡོད་བ་དང་དེ་ན་ཕུང་པོའི་རྡུལ་ཕྲ་མོ་ཡིན་པའི་ཕྱིར། སྤང་མ་བྱུང་། ད་དེ་ས་དེ་ནི་ཡིན་ལུགས་དེ་ལ་སྤང་བྱ་ཡིན་མཁན་དང་མ་ཡིན་མཁན་གཉིས་ཡོད་བ་དང་། ལ། ཡང་ན་ཆུ་ལོག་ལ་ཆུ་ལ་སྲིད་ཡོད་མ་རེད། སྲིད་ཡོད་པའི་རིགས་ཡོད། རིགས་རྒྱུན་ཆོས་ཅན་སུན་ཡོད་མ་རེད། ད་ཉན་ད་ཨ་ཁུ་ཆེ་རེད་ཅི་སོ་ང་རིག་ན་གོ་གི་ཡོད་རེད། ཐ་མལ་གྱི་རྣམ་སྨིན་ཕུང་པོ་ངོ་བོར་གྱུར་པའི་དུས་ཀྱི་སྐད་ཅིག་མ་དེ་ཆོས་ཅན། ཡ་ཁྱོད་གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་སྲིད་པའི་རིགས་མེད་ཐལ། དེའི་ཕྱིར། ཁྱོད་རིགས་རྒྱུན་མེད་ཕྱིར། ཁྱབ་པ་མ་བྱུང་ཕྱིར། ཁྱོད་རིགས་རྒྱུན་མེད་ན་ནི་གཉེན་པོའི་སྟོབས་ཀྱིས་ག་རེ་ཟད་འགྲོ་དགོས་རེད། ཁོ་རང་ཟད་འགྲོ་དེ་གཉེན་པོའི་སྟོབས་ཀྱིས་ཁྱོད་སྤངས་པ་ཡིན་པའི་ཕྱིར། ཁོ་རང་ཟད་འགྲོ་དེ་ནི་གཉེན་པོའི་ཁྱོད་རིགས་རྒྱུན་ཟད་ཆགས་རེད། ཁྱོད་ཟེར་རེད། གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཟད་པའི་རིགས་ཡིན་ནི་ཡོད་དེ་ཟེར་གི་རིགས་རྒྱུན་ཡོད་རེད་བ་ཟེར། རྒྱུན་ཟད་པའི་རིགས་ཡོད། ཁྱོད་ཡོད་མ་རེད། ཡ། རང་གི་རིགས་རྒྱུན་ཟད་པའི་རིགས་མི་འདུག་བ། ཡོད་མ་རེད། རང་གི་རིགས་རྒྱུན་ཟད་པའི་རིགས་ཡོད་མེད་མ་རེད། ཡིན་ན། ཁྱོད་ཡོད་མ་རེད། རིགས་རྒྱུན་ཟད་པའི་རིགས་ཡོད། རིགས་རྒྱུན་མེད་ཡིན་ནོ། ཡ་ཁྱོད་རིགས་རྒྱུན་ཟད་པའི་རིགས་མེད་ཐལ། དེའི་ཕྱིར། རིགས་རྒྱུན་མི་འདུག་བ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། རིགས་རྒྱུན་མེད་དེ་ག་རེ་ཟད། གཉེན་པོའི་སྟོབས་ཀྱིས་ག་རེ་ཟད་འགྲོ་དགོས། གཉེན་པོའི་སྟོབས་ཀྱིས་ཁོ་རང་ལ་དེ་ཡིན་པའི་རིགས་ཆོས་ལ་དེ་ཟད་འགྲོ་དགོས། དེ་ཡིན་པའི་རིགས་ཆོས་ལ་དེ་ཟད་འགྲོ་རེད། ཨ་ནི་མི་དགའ་བྱེད་དགོས་ད། ཡ་དེ་ཡིན་ན་ཡག་པོ་བྱེད་བསམ་བཏང་མ་གཏོགས་ག་རེ་ཡིན་ད། ཡ་ཁོ་ནས་མ་ཧེ་འདྲ་ཟ་རྒྱ་ཡིན་ན། མ་ཧེ་གི་དེ་ནས་ཐ་མ་ཅིག་ན། ཁྱོད་རང་ལ་རྒྱག་པ་ཤོར་དུས། ཁྱོད་རང་ཁོ་ལ་ཡ་ཁྱོད་རང་ཁོ་ལ་རྒྱག་པ་ཤོར་དུས། ཡ་ཁྱོད་རང་ལ་རྒྱག་པ་ཤོར་ཡིན་ཕྱིར། ཡིན་ཕྱིར། ཁྱོད་རང་ཁོ་ལ་ནི་ཁྱོད་རང་ཁོ་ལ་ན་ཚ་བཏང་དུས། ཡ་ཁྱོད་རང་ལ་ན་ཚ་བཏང་ཡིན་ཕྱིར། ཡིན་ཕྱིར། ཁྱོད་རང་ཁོ་ལ་གནོད་དུས་ཁྱོད་རང་ལ་གནོད་ཡིན་ཕྱིར། བཏང་མ་རེད། མ་ཁྱབ་ཕྱིར། ག་རེ་བྱ། མ་ཁྱབ་ཕྱིར། ག་རེ་བྱ། ངའི་རྣམ་སྨིན་ངོ་ཅིག་ཁོ་ལ་གནོད་ན་ང་ལ་མ་ཁྱབ་ཕྱིར། ཁྱོད་རང་ཁོ་དེ་ཆོས་ཅན་ཚུལ་ཙམ་དང་ཁྱེད་ཆོས་ཅན་ཚུལ་ཙམ་ཐོ་ཡ་ཁོ་ལ་ཁྱབ་ཕྱིར། ཁྱོད་རང་བ་ཅི་མ་ལ་ཡ་ཁྱོད་རང་ཁོ་ལ་གནོད་ཡ་ཐལ། རྣམ་སྨིན་ཕུང་ངོ་ཅིག་ཁོ་ལ་གནོད་ན། ཡ་ངས་ད་ལྟ་ལ་སོ། ག་ག་ཡི་གེ་དོ་ལ་བ་ཅི་མ་ལ་ཡ་ཁྱོད་རང་ཁོ་ལ་གནོད་ཡ་ཐལ། འདུས་བྱས་རྟག་ཆད་མགོ་རྫོགས་སོང་ན། ཡ་འདུས་བྱས་རྟག་ཆད་མགོ་ཆད་ཐལ། ཅིའི་ཕྱིར། ཞུ། འདུས་བྱས་དམ་བཅའ་བའི་འགོག་ཏུ་འདུ་བྱེད་ཀྱི་རྒྱུ་ཁྱད་པར་ཅན་གྱི་ཆོས་ཅན། འདུ་བྱེད་ཀྱི་རྒྱུ་ཁྱད་པར་ཅན་ཆོས། མངོན་པ་མུ་སྟེགས་མགོ་ཅིག་བཞག་འདུག་མངོན་པ་མུ་སྟེགས་མགོ་ཞིག་མ་རེད། སྟེར་དགོས། སྟེར་དགོས། དེ་ནས་རང་མ་རེད། ཡ་ནོར་བུ་དང་ཡིན་ན། ཤ་དང་རུས་ཁོག་ལས་མ་གྲུབ་མཁན་གྱི་ལག་པ་ཅིག་ཡོད་རེད་བ། འདུག་ཡོད་རེད་བ། ཁ་ས། ཤ་དང་རུས་ཁོག་ལས་མ་གྲུབ་མཁན་ཅིག་ཡོད་རེད་ཡོད་རེད། ལག་པ་ཅིག་ཡོད་ཆོག་མ་ཡིན་ལ་རེད་ད། ཡོད་ཆོག་ཡོད་རེད་བ། ཡོད་རེད་རེད། ཡོད་ན་དེ་ཕྱི་རོལ་གྱི་ཁམས་བཞི་པོ་གང་རུང་མ་ཡིན་མཁན་གྱི་ལག་པ་ཅིག་ཡོད་རེད་བ། ཡོད་རེད། ཡོད་རེད་ཡོད་རེད། ཡོད་ན་བྱས་ཙང་གཟུགས་ཀྱི་ཆོས་མ་རེད་བ། གཟུགས་ཆོས་ཅན་ཡིན་དགོས་མ་རེད། གཟུགས་ཆོས་མི་དགོས་ཚ། མིག་ཤེས་གཟུང་བྱ་རེད་ས་མ་ཡིན་པར་ཐལ། མ་རེད་མ་རེད། ད་དེ་དེ་ལམ་ལམ་དེ། ད་དེ་རེད། ལམ་ལམ་དེ། ད་དེ་ག་རེ་གཟུགས་ལྔ་ནི་ག་རེ། ནང་གཟུགས་ནང་གཟུགས། ནང་གཟུགས་རེད། ད་དེ་རེད། ད་དེ་ཁྱོད་མགོ་ནང་གཟུགས་ཀྱི་ཡོད་ཐལ། མགོ་ནང་གཟུགས་ཡ་ཅིའི་ཕྱིར། མ་ཡིན་མགོ་མ་ཡིན་པར་ཐལ། མགོ་ནང་གཟུགས་ཡིན་པ་དེ་ཅིའི་ཕྱིར་རེད་ལ། མ་ཡིན་མགོ་མ་ཡིན་པར་ཐལ་ཟེར། མགོ་དེ་ལ་ཁྱབ་པའི་ལུས་ཀྱི་དབང་པོ་ཅིག་འདུག་ཨ། མེད་ཟེར་མེད། མ་ད། མ་ཡིན་མགོ་མ་ཡིན་པར་ཐལ། ལག་པ་ཡིན་པར་ཐལ། ཅིའི་ཕྱིར། མགོ་ལ་ཁྱབ་པའི་ལུས་ཀྱི་དབང་པོ་དེ་མགོ་ཡིན་པ་གང་ཞིག་མཚུངས་ཕྱིར། ལག་པ་རགས་པ་དེ་མ་རེད། ཡིན་པའི་ཕྱིར། ལག་པ་རགས་པ་དེ་མ་རེད། ལག་པ་ད་ཡིན་མ་ཡིན་སྐད་ཆ་དྲི་གི་མེད། ལག་པ་ཡིན་པར་ཐལ་མ་ཡིན་པར་ཐལ། ཕར་ལྟ་དོན་བཙལ་ན་ཟེར། མེད་ཟེར་མེད་ཟེར། ཟེར་མེད་ཟེར་མེད། ཚོགས་པ་དེ་བཞག་ཡ་རེད་བ། ཟེར་མེད་ཟེར་མེད་ཟེར་མེད། གྲུབ་མཐའ་འོག་མ་ཚོ་ལྟ་དོན་བཙལ་ན་བཞག་ཡ་རེད། ལག་པ་རེད་བ། ཡ། ལག་པ་ལ་ཁྱབ་པའི་ལུས་ཀྱི་དབང་པོ་དེ། ད་ལག་པ་ཡིན་པར་ཐལ། ད་པགས་པ་དེ་ཡང་མ་ཡིན། རུས་ཁོག་དེ་ཡང་མ་ཡིན། མཛུབ་གུ་གཅིག་དེ་ཡང་མ་ཡིན། ཨ་ནི་ལག་པ་བཞག་གི་མིན་ཆགས་འདུག་དེ་ལ་ཁྱབ་པའི།